ལ། ཨ་ནི་གངས་བཀྲ་ཤིས་ཀྱི་འབྲུག་ལ་ཁ་ཁྲིག་གི་ངོ་སྤྲོད་དང་སྦྲགས་ནས་ཀྱི་ད་ཀམ་པུ་ཊར་དང་ཨ་ནི་དེབ་དེ་འདྲ་བཞག་ས་ཟེར་བ་རེད། ད་འདུག་སེ་རྒྱ་ཆོ་ཞིག་ངོ་སྤྲོད་བཟོ་སྟངས་ངོ་སྤྲོད་བྱས་པ་རེད་བ། ད་ངོ་སྤྲོད་བྱས་ནས་ད་དེའི་གི་མ་མིང་ཐ་ནི་དེ་རིང་ལ་ངོ་སྤྲོད་བྱས་དེ་ག་རེ་ལབ་པ་ཡིན་ན། ལེ་ཚན་ལྔ་པ་དེ་ནང་ལོགས་ལ་ཡ། ད་ད་ལྟ་དེ་གི་རྒྱུ་ཆ་ཤོར་བ་རི་མོ་དང་ཚད་གཞི་ཆ་ཚང་བཟོ་ཚར་ཡ་གཞུག་གུ་ལ་འདིའི་ཤིང་གི་རྒྱུ་ཆ་ཚོ་བསྟན་ས་གང་ག་འདི་ནས་བསྟན་ཤོར་གྱུར་བ། མེ་ཊི་རི་ཡལ་ནང་ལོགས་བསྟན་ཤོར་གྱུར་རེད། མེ་ཊི་རི་ཡལ་གི་ནང་ལོགས་ཀྱི་ཝུཌ་ལབ་ཤི་ད་ཝུཌ་ལབ་ནི་ཤིང་རེད་བ། དེའི་ནང་གསེས་ལ་ཡ་མང་པོ་ཞིག་ཡོད་རེད་ད། ཊའིལ་བྱས། སི་ཊོན། སི་ཊོན་ལབ་ནི་རྡོ་ལབ་པ་ར། སི་ཊོན་བྱས་ད་ནང་བཞིན་གི་ལཱ་སི། བྷི་རིག། ས་ཕག་དེ་འདྲ་ལབ་པ་ར། ད་ནང་བཞིན་རུ་ཕིང་། ད་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ནང་གསེས་ཀྱི་ད་ཝུཌ་ཟེར་ཤོར་བ། འོ་དེ་གི་ནང་ལོགས་ཉིད་ཀྱི་ག་སོ་རེད། ཅིག་འགྲེལ་བཤད་རྒྱག་རྒྱུ་རེད་བ། ད་དེ་ཚོ་ཁ་ཆེ་ཆེ་བ་བྱས་ནས་བཞག་དགོས་ན་ཡི་གེ་གང་དེ་ལ་འདི་ཞིག་འདུག་བ། འདི་གོ་ཅིག་གནས་པ་ཡིན་ན་འདུག་སེ་ཁ་ཆེ་འདེགས་ཀྱི་རེད། ཡི་གེ་གང་དེ་ནག་པོ་འདྲ་བོ་ཞིག་འདུག་བ། འོ་འདི་གོ་ཅིག་གནས་ན་འདུག་སེ་ཁ་ཆེ་འདེགས་ཀྱི་རེད། འོ་འདི་རེད། འདིའི་ནང་གསེས་ཀྱི་ག་ལབ་རེད། ད་འདི་འདྲ་ཞིག་མ་གཏོགས་ཡོད་མ་རེད། ད་རྒྱུ་ཆ་ཞིག་རེད་བ། ད་འདི་མེ་ཊི་རི་ཡལ། འདི་ད་ག་ལབ་རེད། ད་རྒྱུ་ཆ་འདྲ་བོ་ཞིག་རེད་བ། འདི་ཤིང་གི་རྒྱུ་ཆ་ནང་ལ་ལ་ཚི་ཤིང་ཀ་ལར་འདི་འདྲ་ཞིག་མ་གཏོགས་ཡོད་མ་རེད། ད་མེ་འདི་རྩ་ལ་འདི་གི་ཁ་གནས་ག་འདྲ་བྱེད་དགོས་འདུག་ད་འདི་ནང་ལོགས་ལ་སོ་སོ་གི་དཔེར་ན་འདི་འདྲའི་བཟོ་ལྟ་ཞིག་བཟོ་ར། འདི་གི་ཤིང་དེ་གའི་དེ་ནང་འདྲ་བོ་མེད་པ་བྱས། སོ་སོ་གི་ད་མ་དེ་མ་ཡིན་པའི་གི་ཅིག་དགོས་ཡོད་ཟེར་ལབ་པ་ཡིན་ན། འོ་འདི་ག་འདྲས་བྱས་ནས་ཀྱི་ཁ་གནས་བྱེད་དགོས་རེད། འོ་འདི་གཅིག་རེད། ད་ནང་བཞིན་གྱི་ཨ་ནི་དཔེར་ན་འདི་འདྲ་བོ་ཆ་བཞག་ན་ཤིང་གི་རི་མོ་བཞིན་དུ་འཕྲེད་ལ་ཡོད་དེ་སྙིང་རྗེ་པོ་ཞེ་དྲག་མི་འདུག་ཡ། རྒྱབ་ལ་ཡོད་ན་སྙིང་རྗེ་བ་མཐོང་གི་རེད་པ། འོ་དེ་ལ་ད་པོ་ཟི་ཤན་ལབ་ཀྱི་རེད། པོ་ཟི་ཤན་བྱེད་རྒྱུ་ཡ། འོ་འདི་ད་ངོ་སྤྲོད་བྱས་དེ་འདྲ་ཞིག་བྱས། ད་འདི་འདྲ་བོ་འདི་ནང་ངོས་འདི་འདྲ་བོ་བྱས་ན། ཁ་ཚུགས་འདུག་བྱས་ནས་གུ་རུབ་བྱས་ནས་བཞག་ཡོད་པ། འདུག་བྱས་ནས་གུ་རུབ་བྱས་ནས་བཞག་ཡོད་རེད། གུ་རུབ་དེ་ཕར་གུ་རུབ་མ་ཡིན་པ་ཅིག་འདུག་བྱས་པ་རྒྱག་ག་འགྲོ་ན་ཡང་ད་ལྟ་ཅིག་བསྡད་ཀྱི་མ་རེད་དེ། ལས་ཀ་བྱེད་ཐུབ་མི་འདུག་དེ་བྱས་དུས་རྩ་ལ་འདི་གུ་རུབ་མ་ཡིན་པ་ག་འདྲས་བཟོ་དགོས་རེད། རའིཊ་ཀི་ལིག་བྱས་ཨེགས་པི་ལོཌ་ལབ་ཡ་ཅིག་འདུག་འོ་འདི་གཅིག་ནས་དེ་འདུག་སེ་ལོགས་ཀ་ལོགས་ཀ་ཆགས་འགྲོ་རེད། ལོགས་ཀ་ལོགས་ཀ་ལབ་ད་གུ་རུབ་མ་ཡིན་པ་བྱས་ནས་གུ་རུབ་ལབ་ན་ཚོགས་པ་གཅིག་འདྲ་ཞིག་འཛུལ་བསྡད་ཡོད་རེད་བ། དེ་ལོགས་ཀ་ཆགས་འགྲོ་རེད། ད་ལོགས་ཀ་མ་བྱས་ན་འདི་གི་ཀ་ལར་དེ་བརྗེ་པོ་རྒྱག་ཐུབ་པ་མ་རེད། ཡང་ན་ནང་ལ་ཌ་བལ་ཀི་ལིག་བྱས་ནང་ལ་ཕར་འཛུལ་ར་ཨ་ནི་ཡང་བརྗེ་པོ་རྒྱག་དགོས་རེད། ད་ད་ལྟ་འདྲ་བོ་ན་འདུག་སེ་བྱས། ད་འདིའི་ནང་ལོགས་ཀྱི་ད་གྲུ་བཞི་རེ་རེ་རེ་བྱས་ནས་ཀ་ལར་བརྗེ་པོ་རྒྱག་ནས་རྒྱག་ཡ་ཡོད་རེད། ད་ཤིང་འདྲ་བོ་ཆ་བཞག་ན་འདུག་སེ་བྱས་ཏེ། དེ་བྱས། འདུག་སེ་བརྗེ་པོ་རྒྱག་ནས་རྒྱག་ཡ་ཡོད་རེད། ད་སྐབས་སུ་བབས་པའི་ངའི་ལས་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། རྒྱུ་ཆ་དེ་འདི་ན་མེད་པ་ཞིག་ཁ་གནས་ག་འདྲས་རྒྱག་དགོས་རེད། འོ་ད་འདི་ལ་ག་རེ་ལབ་དགོས་རེད། སྤྱིར་བཏང་གི་འདི་རིགས་ལ་ཊེག་སི་ཅར་ལབ་ར། ཨིན་ཇི་ལབ་ན། TEXTURE ཊེག་སི་ཅར། ཊེག་སི་ཅར་ལབ་ཡ་དེ་རེད། ད་ཊེག་སི་ཅར་དེ་ཁ་གནས་ག་འདྲས་རྒྱག་དགོས་རེད་ལབ་པ་ཡིན་ན། ད་ཁ་གནས་རྒྱག་ཡ་ལ་ཡ་ཨ་ནི་དཔེར་ན་ད་ཨིན་ཊར་ནེཊ་དགོས་རེད་བ། ཨིན་ཊར་ནེཊ་དགོས་པ་ན་གུ་གལ་འདྲ་བོ་ནས་མར་ཕར་ལེན་བྱེད། འདུག་སེ་བྱས་ཅིག་ན། www.google.com google.com ལ་ཕྱིན། ད་འདི་ག་ལབ་དགོས་རེད། འདི་ལབ་རེད། དཔེར་ན་ཤིང་ག་ཅིག་དགོས་ན། ཝུཌ་བྱས། ཨ་ནི་ཊེག་སི་ཅར་དེ་དོ། TEXTURE ཊེག་སི་ཅར་འདུག་སེ་བྱས་རོགས། ཨ་ནི་ཨི་མེཇ་ནང་ལ་འདྲ་བ་ཡིན་ན་ཊེག་སི་ཅར་དང་འདྲ་མི་འདྲ་དེ་འདྲ་རག་གི་རེད་དོ། ད་འདི་ལ་ག་རེ་དོ་སྣང་བྱེད་དགོས་ལབ་ན། ཤིང་འདྲ་བ་རི་མོ་ནི་བཟོ་དུས་སུ་ཁ་ཐུག་ཡོད་བསྡད་པ། ཆེ་ཆུང་ཁྱད་པར་ཞེ་དྲག་ཡོད་མ་རེད། ཁ་ཐུག་ཡོད་བསྡད་པ་ཡང་ཀྱོག་ཀྱོག་འདྲ་བོ་དེ་འདྲ་མ་ཡིན་པ་ཅན་དེ་འདྲ་བྱུང་ན་ཡག་ཡོད་རེད། འོ་དེ་འདྲ་བྱས། ད་གུ་གལ་ནང་ལ་ཉིད་དཔེ་ཆ་བཞག་པ་ཡིན་ན། ཨ་འདྲ་འདྲ་བོ་ཞིག་ངས་ཕར་ལེན་བྱེད་ཡིན་རོ། ད་འདི་ག་འདྲ་ཅིག་དཔེར་ན་འདི་འདྲ་བོ་ཞིག་ག་ཕར་ལེན་བྱེད་ཡིན་ད། ཊེག་སི་ཅར། འོ་འདི་འདྲ་བོ་ཞིག་འདུག་སེ་རའིཊ་ཀི་ལིག་བྱས། ཨ་ནི་སེབ་ཨི་མེཇ། འོ་འདི་བྱས། ད་འདི་ངས་ཌེསི་ཊོབ་ལ་བཞག་ཡིན་ཟེར་རོ། ཌེསི་ཊོབ་ལ་འདུག་སེ་བཞག་ད་སོ་སོ་གི་འདུག་བྱས་ནས་འདི་ད་ངས་ཀྱི་ཤིང་གི་རྒྱུ་ཆ་ཞིག་བརྩི་བ་རེད་བ། དེ་ལ་སོགས་པ། ད་དཔེར་ན་འདི་ཝུཌ་ལབ་བྲིས་སོ། ད་སི་ཊོན་ལབ་ཡ་འདྲ་བོ་ཞིག་སི་ཊོན་ལབ་ཡ་འདུག་སེ་བྲིས་པ་ཡིན་ན། རྡོ་ལ་འདུག་སེ་འདུག་ད་སི་ཊོན་ད་ནང་བཞིན་ཊའིལ། ད་ནང་བཞིན་གྷི་རེ་ནེཊ། མར་བལ། ད་ག་རེ་ཡིན་ན་ད་སོ་སོ་གི་དེ་རྒྱུ་ཆ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། འདུག་སེ་རེད། ད་ད་ལྟ་སྐབས་སུ་བབས་པའི་ངེད་ཀྱི་ཤིང་གི་དེ་དཔེར་ན་པན་ཚན་འདྲ་བོ་ཞིག་ངས་གཅིག་ལས་སོ་འདི་འདྲ་ཞིག་ལས། དེ་ངས་ག་རེ་ཟེར་ན་རྒྱ་ཅོ་གི་འདི་གི་ད་ག་ལབ་དགོས་རེད། སྦྱར་ཡ་དེ་ངས་དེ་འདྲ་ཞིག་སྦྱར་གི་ཡིན་ཟེར་ཞུ་རེད་བ། འོ་དེ་དེ་འདྲ་ད་སོ་སོ་སྣང་བ་ག་རེ་འགྲོ་ན་སོ་སོ་བདམས་ཆོག་རེད་བ། དེ་ནང་ག་རེ་སྣང་བ་འགྲོ་བ་ཡིན་ན་འདུག་སེ་བྱས་མ་ཕ་ལེ། ད་འདི་བྱས་ཚར་གཞུག་གུ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། འདི་ནང་ལོགས་ལ་ད་དོ་སྣང་བྱེད་དགོས་ཞིག་ལ། ཝོཌ་གི་ནང་ལོགས་ལ་ག་ནས་བྱེད་དགོས་འདུག་ན། ཨེ་ཌིཊ་ལབ་ཡ་ཞིག་འདུག་ད་ད་ལྟ་བེད་སྤྱོད་བཏང་ཡ་དེ་འདི་རེད་བ། འདི་རེད། ད་ཨེ་ཌིཊ་ལབ་ཡ་དེ་ནང་ཕྱིན་ར། ཨེ་ཌིཊ་ནང་ཕྱིན་ར། ཨེ་ཌིཊ་ནང་ཕྱིན། ཨ་ནི་འདི་བྱེད་པ་རེད། ག་རེ་ཟེར་འདི་དེ། འདི་བརྗེ་པོ་རྒྱག་དགོས་རེད། ད་ལྟ་གི་བེད་སྤྱོད་བཏང་བསྡད་ཡ་མིང་འདི་རེད་བ། ད་འདི་ནང་འདི། Browse for material image ལབ་ཡ་ཞིག་ད། འོ་འདི་ནང་ཕྱིན། ཨ་ནི་ཌེསི་ཊོབ་ལ་བཞག་ཡིན་པ། ད་གིན་འདི་ངེད་ལ་བཞག་ཡིན་པ། ཌེསི་ཊོབ་ནང་ཕྱིན། འདི་བཙུགས། འདུག་བྱས་ནས། གཅིག་ནས་ཨོ་པན་བྱས་ན་འགྲིག་པ་རེད། མིན་ཌབ་བལ་ཀི་ལིག་བྱས་བྱས་འགྲིག་པ་རེད། འདི། ཌབ་བལ་ཀི་ལིག་བྱས་ཏེ། ད་གིན་ལ་བེད་སྤྱོད་བཏང་བཞག་རྒྱུ་ཤོར་བ། ད་གིན་བེད་སྤྱོད་བཏང་བཞག་རྒྱུ་ཆ་ཚང་དེ་ཨ་འདྲ་ཆགས་འདི་ལ་འགྱུར་འགྲོ་རེད། ད་ད་གིན། ད་འདི་ཕར་ལ་བྱས་ཡིན་པ། འདི་ཕར་ལ་བྱས་འདི་ག་ནས་བྱས་འགྱུར་རེད། འདི་གཉིས་བརྗེ་བ་འདྲ་བོ་ཞིག་འདུག་གཉིས་བརྗེ་བ། ད་ཡང་ཡིན་པ་ཡིན་ན་ཡང་འདི་གི་རི་མོ་ཞིག་ཡོད་རེད་བ། ད་པོ་ཟི་ཤན་བརྗེ་པོ་རྒྱག་སྟངས། རི་མོ་གི་ཆེ་ཆུང་བརྗེ་པོ་རྒྱག་སྟངས་ད་དེ་གས་ལབ་པ་ཡིན་ན། འདི་གི་རི་མོ་ཞིག་ཡོད་རེད་བ། རི་མོ་འདི་ད་ལྟ་དེ་ཆེན་པོ་འདྲ་བས་འདི་ཆུང་བཏང་དགོས་འདུག་ན། ད་འདི་གི་ད་གིན་ན་ཨེ་ཌིཊ་ནང་ལོགས་ཀྱི་འདི་ཡོད་རེད་བ། འདི་ལ་ཨིན་ཅི་འདྲ་བོ་ཞིག་ག་ཚོད་བཞག་འདུག 60་ཐམ་པ་བཞག་འདུག 60། འདི་ལ་30་འདྲ་བོ་ཞིག་བཞག་ཡིན་ལབ་པ་ཡིན་ན་འགྱུར་བ་ག་རེ་འགྲོ་འདུག་ད་ནང་བཞིན་གྱི་འདི་ལ་15་བཞག་འདུག་ལྔ་གཅིག་པུ་བཞག་ཡིན་ལབ་པ་ཡིན་ན་འདི་རི་མོ་གང་ག་འགྱུར་བ་འགྲོ་གི་རེད། འདི་ལ་100་ཐམ་པ་བཟོ་ཡིན་ལབ་ན་100། ཡི་གེ་ག་རེ་འགྱུར་བ་འགྲོ་གི་འདུག་འདི་རི་མོ་ཆེ་ཆུང་ཚོ་འགྱུར་བ་འགྲོ་གི་རེད། འོ་འདི་ཕྱིར། ད་འདི་ངས་ཀྱི་འགྲེལ་བཤད་རྒྱག་ཡ་དེ་སྤྱིར་བཏང་གི་ད་ལྟ་འདི་འདི་གི་རྒྱ་ཁྱོན་འདྲ་བོ་གཅིག་ཆ་བཞག་ན་ཞེ་དྲག་གི་གལ་ཆེན་པོ་ཟེར་བ་རེད་བ། ཞེ་པོ་ཞིག་གལ་ཆེན་པོ་མ་རེད། ཡིན་ན་འདི་ཤེས་དགོས་ཡ་གལ། ཡིན་ནའི་འདི་གནད་དོན་གཞན་པ་ལ་དེ་འདི་བེད་སྤྱོད་དཔེ་ཡོད་རེད། བེད་སྤྱོད་དེ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ངས་ཀྱི་པར་ཞིག་བསྟན་དགོས་ར། པར་དེ་ཨེ་འདྲ་ཞིག་བོད་པའི་གི་བཟོ་ལྟ་ཞིག་མཉམ་དུ་འགྲེལ་བཤད་ད་རོབ་ཙམ་རྒྱབ་བྱས་ན་འགྲིག་ས་རེད། བོད་པའི་གི་འདུག་སེ་ནི་ད་བོད་བཟོ་ལ་འགྲོ་བ་ཞིག་བོད་བཟོ་ད་གཅིག་པུ་མ་རེད། ད་ག་རེ་ཡིན་པ་ཡིན་ན་འདི་འདྲ་ཞིག་བཟོ་བ་ཡིན་ན། དཔེ་མཚོན་ཞིག་འདི་འདྲ་ཞིག་བཟོ་བ་ཡིན་ན། འདི་ལ་བེ་མ་མང་པོ་བཞག་པ་རེད། གང་གི་ད་ལྟ་འདི་འབབ་ལབ་ཡ་དང་ད་ཚོ་སྐྲན་ཐུང་ལབ་ཡ་དང་། ང་ཚོ་ད་བོད་སྐད་ཅན་འདི་ལབ་ཡོད་རེད་བ། ད་ད་ལྟ་བོད་བཟོ་མང་པོ་ཞིག་འདུག་འབབ་ལབ་ཡ་དང་འདི་ལ་སྐྲན་ཐུང་ལབ་ཡོད་རེད། སྐྲན་ཐུང་བྱས། ད་ནང་བཞིན་གྱི་བེ་མ་ཆུ་ཚ། བེ་མ་བཞག་བེ་མ་ཆུ་ཚ་ལབ་ཙམ་པ་ཚོ་གྲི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 ་ད་ཀ་ལོར་གྱི་ནང་ལ་འཛུལ་བསྡད་རྒྱུ་འདྲ་བོ་ཞིག་འདུག་ད་ང་ཚོ་ལབ་པ་ཡིན་ན། ཕ་ཡུལ་གྱི་ལབ་པ་ཡིན་ན་བེ་མ་བོང་ཚོ་ལབ་ཡ་རེད། སྡེ་བ་ལབ་པ་ཡིན་ན་བེ་མ་ཆུ་ཚ་ཡིན་ན་ཅིག་ལབ་ཀྱི་འདུག་དེ་བྱས་དེ་ལ་སོགས་པ་དེ་འདྲའི་སྐོར་ལ་ད་ཏོག་ཙམ་རི་མོ་བཞག་དགོས་འདུག་ན། ད་ལྟ་དེ་བེད་སྤྱོད་ཞེ་པོ་ཞིག་ཡོད་རེད། དཔེར་ན་གང་དགོས་ཤིག་ཏོག་ཙམ་བཞག་དགོས་འདུག་ནས་འདིའི་གི་རི་མོ་བཞག་སྟངས་ཤིག་ཡོད་རེད་བ། འདི་ནི་ཚོ་དེང་སྟངས་ཤིག་ཡོད་རེད་བ། འདི་ལ་དཔེ་བེད་སྤྱོད་མང་པོ་ཡོད་རེད། ཡིན་པ་ཡིན་ན་འདིའི་གི་རི་མོ་དེ་གི་དེ་ད་དཔེར་ན་ཕོ་ཊོ་ཤོབ་དེ་འདྲའི་ནང་བཞིན་བཟོས་པ་ཡིན་ན་ཡིན་འདྲ། མིན་ནི་གི་ད་ཡག་ཤོས་འདྲ་བོ་ང་རང་གི་ད་ལྟ་ཉམས་མྱོང་གི་ནི་ཡག་ཤོས་འདྲ་བོ་བྱས་ནས་ཀོ་རོ་ཌོ་ལབ་ཡ་ཤོད། ཀོ་རོ་ཌོ་ནང་ལ་ཚད་གཞི་ཡག་པོ་ཞིག་བཞག་ཐུབ་པ་རེད་བ། ཚད་གཞི་དམིགས་བསལ་གྱི་རི་མོ་གི་འགྲོ་སྟངས་ལ་དཔེ་ཁྱད་ཆོས་མང་པོ་ཡོད་རེད་བ། ཀོ་རོ་ཌོ་གི་བེད་སྤྱོད་དང་མཉམ་དུ་ལ་ཨ་ནི་ཁོ་མཉམ་དུ་ལ་ཁ་སོ་རེ་ད་ལྟ་སི་ཀེ་ཆ་ཨབ་དང་མཉམ་དུ་ཟུང་འབྲེལ་བྱས་ནས་གི་གཉིས་ཆ་འདུག་བྱས་ནས་ཨ་ནི་ཌི་ཛའིན་འདི་འདྲ་བཞག་པ་ཡིན་ན་དཔེ་ཚད་གཞི་ཚོ་ཏག་ཏག་བཞག་ཐུབ་ཡ་དེ་འདྲའི་ཁྱད་ཆོས་མང་པོ་ཡོད་རེད། དེ་ཡིན་དུས་ངས་དོན་དག་རྡོག་རྡོག་ད་བེ་མ་མགོ་ལ་ལ་ཨ་ནི་འདུག་སེ་རི་མོ་བཞག་ཡ་དང་འདི་ལ་སོགས་པ་འདི་འདྲ་བཞག་ཡ་ཤོར་བ་དེ་གས་དེ་ལ་ཡ་ད་ལྟ་དེ་དཔེ་བེད་སྤྱོད་མང་པོ་ཡོད་རེད། འདི་ཊེག་སޗར་དེ་ཡིན་གཅིག་མིན་གཅིག་ཨིན་ཊར་ནེཊ་མ་གུ་གལ་ནས་ཕར་ལེན་བྱེད་དགོས་ཡོད་མ་རེད། སོ་སོ་ཊེག་སޗར་དེ་པར་འདུག་སེ་བཟོ་ནས་འགྲོ་བ་རེད། བཟོ་གི་བཟོ་ནས་ཕ་གིར་ག་བ་ཡིན་ན་འདི་ཚུར་ནང་འདྲེན་བྱས་ནས་ཚུར་འཁྱེར་ནས་འདུག་སེ་བྱས་ནས་ཨ་ནི་ཆུང་ཆུང་བཏང་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཌི་ཛའིན་དེ་འདྲ་བཟོ་ཡ་དང་དམིགས་བསལ་གྱི་བོད་བཟོ་འདྲ་བོ་དེ་འདྲ་གི་བཟོ་ཡ་དེ་འདྲ་ལ་དཔེ་བེད་སྤྱོད་མང་པོ་ཡོད་རེད། ད་གང་ལྟར་ངས་ད་ལྟ་འགྲེལ་བཤད་རྒྱག་ཡ་དེ། འོ་ད་དེ་རིག་པ་དེ་ཕར་ཁ་སྤོ་ནས་གཞན་པ་ལ་བེད་སྤྱོད་གཏོང་ཡ་འདུག་སེ་ཡོད་རེད་ཟེར་ཏེ་ངོ་སྤྲོད་བྱས་དེ་འདྲ་ཞིག་བྱས། ཨ་ནི་རྗེས་སུ་རིམ་པས་བྱས་ནས་ཨ་ནི་རབ་བྱུང་ན་བོད་བཟོ་ང་ཚོ་བཟོ་དུས་ཙམ་པ་ག་འདྲས་བཟོ་དགོས་ཡོད་མེད་ད་རིམ་པས་རིམ་པས་བྱས་ནས་བྱེད་མ་ཐུབ་པ་ཡ། དེ་གནས་ཚུལ་འདྲ་བ་ཞིག་འཐོར་འཐོར་འགྲོ་ན་ལབ་མ་རེད་པས། ད་འདུག་སེ་བྱས་ནས་ཨ་ནི་ངོ་སྤྲོད་བྱེད་ཡ་གི་འཆར་གཞི་འདྲ་བོ་འདུག་སེ་ཡོད། འོ་དེ་འདྲ་རེད། ད་ནང་བཞིན་གྱི། ད་ལྟ་འདི། དཔེར་ན་ཀ་ལར་འདི་འདྲ་འདྲ་བོ་ཞིག་རེད། གུ་གལ་ནས་མར་ཕར་ལེན་བྱས་འདི་འདྲ་ཞིག་རེད་བ། ད་ཡང་འདི་རི་མོ་རང་འཇགས་ཡིན་པ་ལ། ཀ་ལར་དེ་ཀ་ལར་ལ་ད་ཚད་གཞི་བཟོ་བ་ཚོ་འགྱུར་བ་བཏང་ནས་བཏང་ཡོད་རེད། ད་འདི་ནས་དེ། འདུག་སེ་བྱས་ནས་དཀར་བཏང་སོ་ཡ་ཨ་ནི་ཚུར་དེ་ཚད་གཞི་གཞན་པ་འདི་འདྲ་འདི་འདུག་སེ་བྱས། ཨ་ནི་ཕར་དེ་བཞག་ཡིན་ཟེར་འདུག་ད་ཚད་གཞི་ཚོ་ག་རེ་འགྱུར་བ་བཏང་ནས་འདུག་བཏང་ཡོད་རེད། རི་མོ་དེ་ཚོ་རང་འཇགས་ཡིན་པ་བྱས། ཀ་ལར་ཕར་ཚུར་བརྗེ་པོ་རྒྱག་ནས་རྒྱག་ཡོད་རེད། གཅིག་རེད། ད་ནང་བཞིན་གྱི་རི་མོ་དེ་ཐིག་ལེ་འདྲ་བོ་སོ་མ་རེད་པ། ད་ཀེ་པ་སི་ཊི་ལ་ཙམ་པ་འདྲ་བོ་འདྲ་བོ་ཡོད་དུས་རྒྱ་འདྲ་བོ་དེ་གསལ་ལ་མ་གསལ་ལ་ཡོད། ད་དེ་འདྲའི་ག་གཉིས་ཀ་ཕར་ཚུར་འགྱུར་བ་བཏང་ཡོད་རེད། འོ་དེ་འདྲ་གཅིག་བྱས། འོ་དེ་འདྲ་ཞིག་ད། དེ་ནི་གི་ད་ལྟ་ངས་ཀེ་པ་སི་ཊི་ལབ་ཡ་དེ་གཙོ་བོ་ག་རེ་བེད་སྤྱོད་བཏང་ཡ་ཡོད་རེད་ལབ་པ་ཡིན་ན་ཤོག་གུ་གི་རིགས་ཤིག་ཡོད་རེད་པ། ཕར་ཚུར་ནང་ལོགས་མཐོང་དགོས་ཡ་ཞིག་ཡོད་རེད། དེ་ལ་ཀེ་པ་སི་ཊི་མར་བཅག་ཡ་རེད། སྤྱིར་བཏང་གི་100་རེད་པ། 100%། ཀེ་པ་འདི་ཚོ་འདྲ་བོ་100%་རེད། དཔེར་ན་50%་འདྲ་བོ་བྱས་པ་ཡིན་ན་འདུག་སེ་ཕར་ཚུར་མཐོང་ཡ་ཞིག་ཡོད་རེད་པ། རྩ་བའི་གི་འདི་ཡིན་པ་ལ་ག་རེ་ཟེར་དགོས་རེད་པས། ཀ་ལར་དེ་ཤོག་གུ་གི་ཀ་ལར་འདྲ་བོ་ཞིག་ཚུར་བཞག་དེ་ཀེ་པ་སི་ཊི་མར་བཅག་བཞག་པ་ཡིན་ན་ཕར་ཚུར་འདུག་སེ་མཐོང་བསྡད་ཡ་ཞིག་ར། སྒེའུ་ཁུང་ནང་མཐོང་བསྡད་ཡ་དེ། ད་དེ་འདྲའི་གི་ཤོག་གུ་བཀག་ཡ་དེ་འདི་ཚོ་ལ་འདི་བེད་སྤྱོད་བཏང་ཡ་མང་པོ་ཡོད་རེད། འདི་རུ་སྟོད་པ་ནི་100%་འདུག་སེ་བཞག་ཡ་རེད། འདི་འདྲ་ཞིག་རེད། ད་འདི་ནང་ལོགས་ཉིད་ཀྱི་སའི་ཛི་ཆུང་ཆུང་བྱས། འདི་ཊེག་སི་ཊི་དེ་བརྗེ་པོ་རྒྱག་ཡ་བྱས། ཀ་ལར་བརྗེ་པོ་རྒྱག་ཡ་བྱས། ཨ་ནི་ཨ་འདྲ་མང་པོ་ཞིག་འདུག་ད་མེ་ཊི་ད་ལྟ་ཤི་ཁོ་རང་ངོས་ནས་འདི་འདྲ་ཞིག་རེད། ད་འདི་ནས་པོ་ཟི་ཤིན་ལབ་ཡ་དེ་ག་རེ་ལབ་པ་རེད་ལབ་པ་ཡིན་ན། ད་དཔེར་ན་འདི་འདྲ་བོ་ཡིན་ན་ཕྱིན་རོ། རའིཊ་ཀི་ལིག་བྱས། ཊེག་སི་ཊི་དེ་འདུག་ཊེག་སི་ཊི་ནང་ལོགས་ལ་འདུག་ཕྱིན། པོ་ཟི་ཤིན་ལབ་ཡ་དེ། ད་པོ་ཟི་ཤིན་ལབ་ཡ་དེ་རི་མོ་ཡར་མར་འཁོར་སྟངས། རི་མོ་ཆུང་ཆུང་བཏང་ཡ་ཚུར་སྦྱར་ཡ་དེ་འདྲའི་ཁྱད་པར་མང་པོ་ཡོད་རེད། ད་འདི་ན་འདི་ག་རེ་པོ་ཟི་ཤིན་ལ་ཕྱིན། པོ་ཟི་ཤིན་འགྲོ་དུས་ཙམ་ད་དེ་ངས་ཕར་སྦས་ཤིག་པོ་ཟི་ཤིན་འགྲོ་དུས་ཙམ་པ་ད་གིན་གྱི་ཚུར་ལས་ཞིག་འདི་འདྲ་ཞིག་གང་བསྡད་འདུག་ད་འདི་འདུག་སེ་ཡར་མར་སྐྱེལ་ཡ་ཡོད་རེད། རི་མོ་འཁོར་སྟངས་ལ། ད་ངས་ད་གིན་ལབ་ཡ་ནང་བཞིན་དེ་བོད་སོག་གི་རི་མོ་ཚོ་འདུག་སེ་བཞག་དུས་ཙམ་པ་འདུག་ཚད་གཞི་བཞག་དུས་ཙམ་པ་ཕར་ཚུར་བཙལ་ཡ་ནི་ཚོ་དཔེ་པོ་ཟི་ཤིན་ཚོ་དཔེ་བེད་སྤྱོད་མང་པོ་ཡོད་རེད། ད་འདི་རང་འགྲིག་བཏང་ཡ་རེད་ད། གཅིག་དང་གཉིས་ཀྱི་ཆ་ཚང་ངས་ཕལ་ཆེར་ལབ་ཐུབ་མ་རེད། ད་འདི་གི་ཕར་རིག་པ་དེ་ཁ་གཞན་པ་ལ་སྤོས་ནས་ཡོད་རེད་བ། འདི་ལ་འདི་འདྲ་ཞིག་བཟོ་ཆོག་འདུག་ད་འདི་གི་བེད་སྤྱོད་འདི་འདྲ་བཏང་པ་ཡིན་ན་གཞན་པ་ཡོང་ས་རེད་དྲན་ཡ་ཤོར་བ། ཕར་ཚུར་འདུག་ཕྱིན་ད་རིག་པ་བཏང་ནས་འདི་ནས་ཁ་སྤོ་ཐོག་དགོས་ཡ་འདི་གལ་ཆེན་པོ་ར། གཅིག་དང་གཉིས་ཀྱི་ཆ་ཚང་ཨ་ནི་ལབ་ཡ་གི་ད་དྲན་གྱི་མི་འདུག་ཡང་མང་པོ་ཞེ་པོ་ཞིག་བཤད་འདི་ནི་རིང་པོ་ཞེ་པོ་ཞིག་ཆགས་འགྲོ་འདུག་དེ་འདྲ་ཡིན་དུས་ཙམ་པ་ད་ངས་སྤྱི་བཏང་གི་འདུག་སེ་འགྲེལ་བཤད་འདྲ་བོ་རྒྱག་འདུག་སེ་འགྲོ་ཡིན། ད་ཡིན་པས་ན་མ་ད་གིན་ལབ་པ་ནང་བཞིན་བྱས་ནས་རྗེས་མ་ལ་ཡང་བོད་སོག་གི་དེའི་ཚེ་རི་མོ་སྒྲིག་སྟངས་ཤོད་ར་དེ་འདྲའི་སྐོར་ལ་ད་རིམ་པས་བྱས་ནས་གི་ཨ་ནི་འགྲེལ་བཤད་རྒྱག་ཡ་གི་འཆར་གཞི་འདྲ་བོ་ཡོད་འོང་འདུག་སེ་རེད། ད་འདི་པ་འདི་འདྲ་ཞིག་རེད། ད་འདི་ལ་འདུག་སེ་ཁག་བཞི་ཞིག་ཡོད་རེད། གཅིག་གཉིས་གསུམ་བཞི། འདི་འདྲ་བོ་ཆ་བཞག་འདུག་སེ་ཕར་ཚུར་འཁྱེར་དེ་ད་རང་རེད་བ། ད་འདི་མགོ་ལ་མར་མནན་བྱས་འདུག་སེ་སྐོར་ར་རྒྱག་ནས་དེ་རི་མོ་ཕར་ཚུར་འདུག་སེ་སྐོར་ར་རྒྱག་ཡོད་རེད། ཤིང་གི་རི་མོ་དེ་སྐོར་ར་རྒྱག་གི་འདུག་ད་དེ་ཤིང་གཅིག་པུ་མ་རེད། བེ་མ་ཡི་ད་མི་འདུག་འདྲ་བོ་འདུག་ད་ག་རེ་གཞན་པ་ག་རེ་ཕར་ཚུར་བྱེད་དགོས་ནས་འདུག་བྱས་ནས་ཕར་ཚུར་སྔོན་པོ་མགོ་གཉིས་གར་ཐིག་བཞག་ནས་ཡར་མར་འཐེན་དུས་ཙམ་པ་ཡར་མར་འདི་ཆུང་རུ་བཏང་ཡ་ད་འདི་བྱེད་དགོས་རེད། ཕར་ཚུར་འདུག་བྱས་ནས་ཕར་ཚུར་སྐོར་ར་རྒྱག་གི་འདུག་ཕར་སྐྱོད་ཚུར་སྐྱོད་འདུག་བྱས། ད་ནང་བཞིན་འདི་གི་ཡང་འདི། དཔེར་ན་འདི་གི་ག་རེ་བེད་སྤྱོད་བཏང་ཡ་ཆོག་རེད་ཟེར་ན་དཔེ་མཚོན་འདྲ་བོ་གཅིག་བཤད་ན་ལམ་ཀ་འདྲ་བོ་ཆ་བཞག་ན། དཔེར་ན་ལམ་ཀ་འདྲ་བོ་ཞིག་འདུག་སེ་ཅིག་བཟོ་ར། ལམ་ཀ་དེ་མགོ་ལ་ཅིག་ཨལ་ཀ་ཏ་དེ་ལ་ཡོད་ར་ནག་པོ་འདྲ་བོ་འདུག་སེ་ཅིག་རི་མོ་འདྲ་བོ་ཅིག་བཞག་ཁ་ཐིག་དེ་ཡོད་རེད་བ། དེ་འདུག་ཅིག་ནས་ཡར་འཐེན་དང་ཕར་འཐེན་འདུག་སེ་བྱེད་དུས་ཙམ་པ་ལ་ནི་ལམ་ཀ་རིང་པོ་ཡ་ཡི་གེ་མཐོང་བསྡད་ཡོད་འདྲ་བོ་དེ་འདྲ་མི་འདྲ་དེ་མཐོང་གི་རེད་ད། ད་འདི་ཡི་དཔེ་མཚོན་རེད། ད་གཞན་པ་ག་འདྲ་མི་འདྲ་བཟོ་ཆོག་རེད་བ། འོ་འདི་གཅིག་རེད། ད་དུ་ཅིག་འདི་ཡི་སྐོར་ར་རྒྱག་པ་རེད་དེ། སྐོར་ར་རྒྱག་ད། སྐོར་ར་རྒྱག་པ་རེད། འོ་དེ་འདྲ་རེད། ད་འདི་ཕར་ཚུར་རྒྱག་བྱས། ད་འདུག་ཅིག་ནས་ཡར་གར་ཐིག་ཡར་འཐེན་པ་ཡིན་ན་རི་མོ་དེ་རིང་པོ་ཆགས་འགྲོ་ད། དེ་རེད། ད་འདུག་ཅིག་ཕར་ཅིག་ན་ཨ་འདྲ་ཆགས་རེད། འདི་འདྲ་བཞག་ཚར་གཞུག་གུ་ལ་སྟོང་པ་ནང་འདུག་ཅིག་ནས་བྱས་པ་ཡིན་ན། ད་རི་མོ་ལ་འགྱུར་བ་ག་རེ་འགྲོ་སྲིད་དེ་རི་མོ་ཕར་འདུག་སེ་འགྲོ་གི་ད། ད་འདི་གྲུ་བཞི་འདི་འདྲ་ཞིག་ནང་ལོགས་ལ་འབྲི་དགོས་འདུག་ན་ཚུར་ག་འདྲས་སེ་འབྲི་གི་ཡིན་པ། འོ་འདུག་སེ་ད་པོ་ཟི་ཤིན་དེ་ལ་བེད་སྤྱོད་བཏང་ཡ་མང་པོ་ཞེ་པོ་ཞིག་ཡོད་རེད། འོ་དེ་གཅིག་རེད། དེ་ནས་ད་ཕལ་ཆེར་དེ་གི་འོ་ཙེ་པོ་ཟི་ཤིན་དང་མེ་ཊི་རི་ཡལ་ག་ནས་བྱེད་སྟངས་དེ་ནས་ད་དེ་ངོ་སྤྲོད་བྱས་ཡོད་པའི་གི་རེ་བ་ཡོད། ད་དཔེར་ན་མེ་ཊི་རི་ཡལ་ནང་ཡོང་རྒྱུ་ཕལ་ཆེར་འདྲ་བ་ཡིན་ན་མེ་ཊི་རི་ཡལ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་གི་དེ་ད་གིན་ངས་ཤིང་གཅིག་པུ་ལ་འགྲེལ་བཤད་རྒྱག་རོགས། ཤིང་གཅིག་པུ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། དཔེ་ཆ་བཞག་ན་འདི་འདྲ་བོ་ཆ་བཞག་ན། ད་གིན་ངས་སི་ཊོན་དུ་འགྲེལ་བཤད་རྒྱག་སོང་། ཊའིལ་འདྲ་བོ་ཆ་བཞག་ན་ད་རོ་རེད། གུ་གལ་ནང་ལ་ཕྱིན། ཊེག་སི་ཊི་TILE། ཊའིལ་སི་ད་མཁྲེགས་པོ་བཟང་ཤོས་རེད། འོག་གི་ཨ་ག་འདི་ཚོ་ཊའིལ་སི་དེ་དེ་འདྲ་ཡོད་རེད་བ། དེ་གི་ད་ཡང་ད་ནང་བཞིན་བེད་སྤྱོད་བཏང་ཆོག་རེད། དེ་ཡིན་གཅིག་མིན་གཅིག་མ་མཁྲེགས་པོ་བཟང་ཤོས་ཀྱི་རྩིག་པ་འདི་འདྲ་ཡིན་དགོས་ཡ་ཡོད་མ་རེད། རྒྱ་ཅོག་འདྲ་བོ་འདི་འདྲ་ལས་ནས་ད་བེད་སྤྱོད་བཏང་ཡ་ཡོད་རེད་བ། དཔེར་ན་ངས་འདི་དཔེ་མཚོན་འདྲ་བོ་བཤད། སེབ་བྱས། ཌེསི་ཊོབ་ལ་བཞག་ཡ་བྱས། སེབ་བྱས། ད་ནང་བཞིན་གྱི་འདི་ནང་ཕྱིན། ད་གིན་བེད་སྤྱོད་བཏང་བྱས་དེ་ཤི། ཕ་ཇིའུ་རྒྱ། འདི་དོ། འདི་ནང་ལ་ཕྱི་ར། ཀ་ཤ། འདི་འདི་ད་གིན་འདི་འདིར་འདི་དོ་དེ་འདི་ཁ་ཆེ་འདིར་བ་འདི་ཇིའུ་རྒྱ་བྱས། ཊའིལ་འདི་བེད་སྤྱོད་བཏང་ཡ་བྱས། དེ། ད་ཨ་འདྲ་བྱེད་དགོས་ད། ད་ཡིན་ནའི་རི་མོ་ཆེན་པོ་ཤོར་འདུག་ད་ད་གིན་དེ་ལས་ཞེ་དྲག་གསལ་པོ་ཧ་གོ་མི་འདི་འདྲ་བོ་ད་གསལ་པོ་ཧ་གོ། ད་འདི་ན་ཕྱིན། འདི་100བཞག་འདུག་འདི་མ་ཆུང་དང་10འདྲ་བོ་བཞག་ད། ཡང་ན་50འདྲ་བོ་བཞག་ད། ཆེ་འདྲ་བོ་ད། ལྔ་འདྲ་བོ་བཞག་ད། 10 15་ད་ག་རེ་བཞག་ན་གང་ལྟར་དེ་རེད། ད་ད་གིན་དེ་འདི་ལ་ཧ་གོ་དགོས་ཡ་ག་རེ་ཟེར་ན། ད་གིན་གྱི་ཊའིལ་དེ་གྲུ་བཞི་རེད་འདུག་ཨ། ད་ནང་ན་ཆགས་འགྲོ་འདུག་རྒྱུ་མཚན་ག་རེ་ལབ་ན་འདི་འདི་ཡང་10ལ་སྤར་དགོས་གོ། འདི་10ལ་སྤར། འདི་10གཅིག་པ་བྱས། འདི་ཕར་མེད་དགོས་པ་བྱས། 10། 10། ག་རེ་ཟེར་ན་ད་གིན་འདི་གི་ལོག་བྱས་བྱས་ཡོད་རེད་བ། གཅིག་སྒྲིག་ས་དེ། འདི་བར་འགྱུར་བ་དང་དེ་རང་བཞིན་གྱི་ཡར་མར་ཁྱད་པར་འགྲོ་ཤེས་པ་དང་འདི། འདི་ཕར་ལོག་དགོས་པ་རེད། འདི་འདུག་སེ་ལོག་བྱས་འདུག་སེ་སྒོ་ཕྱེ་དགོས་པ་རེད། དེ་བྱས་ན་ཨ་ནི་10གཅིག་ད་ལྟ་འགྲིག་ཐུབ་ད། འོ་དེ་རེད། ད་དེ་གྲུ་བཞི། གྲུ་བཞི་འདུག་བྱའོ་ད། དེ། གཅིག་དེ་རེད། གཉིས་པ་དེ་ད་ལྟ་ངས་པོ་ཟི་ཤན་ལ་ཡོང་རྒྱུ་འགྲེལ་བཤད་ཞིག་རྒྱག་ན་ཕལ་ཆེར་སྤྱིར་བཏང་ངས་གསལ་པོ་ཆགས་ཡོད་འགྲོ་དྲན་གྱི་འདུག་ད་ཡིན་ནའི་འགྲེལ་བཤད་ཞིག་རྒྱག་པ་ཡིན་ན་དཔེར་ན། འདི་བར་ལོས་འདི་ལྔ་བཟོ་ས། འདི་ལྔ་བཟོ་ཡ་བྱས། ནང་ན་ཆགས་སོ། ད་པོ་ཟི་ཤན་ད་གིན་ངས་ཡར་མར་སྐོར་ར་རྒྱག་དུས་ཙམ་པ་ལ་དེ་འདི་ནང་ན་ཆགས་འགྲོ་འདུག་འདི་གཉིས་ཀྱི་མི་འདུག་ཨ། གཉིས་ཀྱི་མེད་དུས་ཙམ་པ་ལ་ད་ག་རེ་བྱེད་དགོས་པ་རེད་འདི། འདུག་སེ་གཅིག་ཊེག་ཅར་ན་གཅིག་པོ་ཟི་ཤན་ན་གཅིག་ད་འདི་ག་རེ་བྱེད་དགོས་པ་རེད། འདི་གི་ཚུར་རང་ཅག་འབྲི་དགོས་པ་རེད་དེ། གར་དུ་ཚུར་བཞག་སོ། ད་ག་འགྲོ་འདུག་གར་དུ་ཚུར་བཞག་སོ། ད་འདུག་སེ་བྱས་ན། འདི། གྲུ་བཞི་བྱའོ་ད། འདི་ནང་ན་བྱ་ཡོད་པ་འདི་གྲུ་བཞི་བྱའོ་ད། འོ་འདི་ནང་ན་དེ་ཚུར་ད་ཁ་ནང་ན་མ་ཡིན་པ་བྱས་གྲུ་བཞི་བྱ་ཡ་འདི་ཚོ་འདི་པ་ནི་བྱ་དགོས་ཡོད་པ། 10བྱས་འདུག་ཚུར་བྱ་ཡ་བྱས་ད་འདིའི་ཕར་ཚུར་ཨ་ནི་སོ་སོ་གི་འདི་ཁོ་རང་ནང་ཡང་འགྱུར་བ་བཏང་ན་ཊེག་ཅར་བརྒྱུད་ནས་ཕར་ཚུར་འགྱུར་བ་བཏང་ཡོད་རེད། འོ་ད་དེ་འདྲ་ཞིག་རེད། བེད་སྤྱོད་བཏང་ད་ཊེག་ཅར་འདི་ཡག་པོ་ཞིག་ཤེས་པ་ཡིན་ན་བེད་སྤྱོད་མང་པོ་ཡག་པོ་ཞིག་ཤེས་པ་ཡིན་ན་དེ་གི་འགྲོ་སྟངས་དེ་ཡག་པོ་ཞིག་ཆགས་པ་ཡིན་ན་ཨ་ནི་རི་མོ་གཞན་པ་འབྲི་ཡས་དང་ཚད་གཞི་བཞག་སྟངས་དང་བསམ་པ་ལ་དཔེ་བེད་སྤྱོད་མང་པོ་ཁྱད་པར་མང་པོ་འགྲོ་གི་རེད། འོ་དེ་འདྲ་ཞིག་ཞེས་གཅིག་བྱས། དེ་ནས། འོ་ད་དེ་འདྲ་ཞིག་ད་ངས་འདི་གི་མཉམ་དུ་ལ་ད་ལྟ་3D Warehouse་ལབ་ཞིག་ཡོད་རེད། འོ་དེ་གི་ངོ་སྤྲོད་བྱེད་དགོས་དྲན་སོང་། དེ་ལས་ད་ཡང་སྐར་མ་མང་པོ་ཞིག་ཆགས་འགྲོ་འདུག་སྐར་མ་20ཙམ་བརྒལ་འགྲོ། ད་རྒྱུན་རིང་པོ་ཞིག་ཆགས་ན་ཡང་ལྟ་ཡ་ནི་ཚོ་ལ་དཀའ་ལས་འདུག་ལབ་ནས་དེ་འདྲའི་མང་པོ་ཞིག་བྱུང་སོང་། དེ་ཡིན་དུས་ཙམ་པ་ད་དེ་རིང་ལ་ངོ་སྤྲོད་བྱས་དེ་དེ་འདྲའི་འདྲ་བོ་ཞིག་ཡིན། ད་ངོ་སྤྲོད་བྱས་དེ་དཔེ་ཡང་ད། ཕྱིས་སུ་དེ་བ་ལ་ཡ་ཨ་ནི་ཅིག་བོད་པའི་གི་ཐུན་མོང་མ་ཡིན་པའི་ད་ང་ཚོའི་རིག་གཞུང་གི་ཁང་པ་དེ་འདྲའི་བཟོ་ཡ་ལ་ཡ་ཨ་ནི་ཆ་རྐྱེན་འདྲ་བོ་དེ། ད་ལྟ་དེ་ནང་ལ་ངེད་ཀྱི་བེད་སྤྱོད་མང་པོ་ཞིག་ཡོད་ཟེར་ངོ་སྤྲོད་བྱས་ཤོར་བ་འོ་དེ་རེད། འོ་དེ་འདྲ་ཞིག་ནི་གོ་ཉིན་ད་ད་ལྟ་གི་ད་སྐར་མ་20ཙམ་བརྒལ་འགྲོ་འདུག་འདུག་བྱ་ཞིག་ཡིན། 3D་Warehouse་དེ་འདྲ་ཞིག་རྒྱག་མེད། འདི་ཡི་རྗེས་མ་གི་ལེ་ཚན་དེ་ནང་ལ་ལ་ཡ། ནི་ཝེར་ཧའོ་སི་ལབ་ཡ་དེ་ག་རེ་རེད་ད་ག་ངས་དེ་རིང་འདྲ་ཞིག་རྒྱག་ག་རེ་ཟེར་ན་དེ་གི་ནང་ལ་ཀམ་པུ་ཊར་བཞག་ཡ། དེབ་བཞག་ཡ། ད་ནང་བཞིན་གི་དེ་ནང་ལ་ད་གང་ལ་ཌེསི་ཊོབ་བྱས་བ་ལ་ཨ་ནི་CPU་ལ་ར་ཀམ་པུ་ཊར་གི་ཨ་ནི་ཀི་བོར་དང་མའོ་སི་དང་ད་ནང་བཞིན་དེབ་དེ་ཅིག་ཕའིལ་དེ་འདྲ་བཞག་ཡ་ད་གི་དེ་ངོ་སྤྲོད་བྱེད་དགོས་དྲན་སོང་། ད་དེ་བྱས་པ་ཡིན་ན་རིང་པོ་ཞེ་པོ་ཅིག་ཆགས་འགྲོ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཞིག་ངོ་སྤྲོད་བྱ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།